གྲུབ་པ་མ་གྲུབ། གྲུབ་གྲུབ་རྟོགས། ཤེས་བྱ་གང་རེད། ཆོས་དེ་རེད། གྲུབ་གྲུབ་མ་རྟོགས་པ་དེ། སྟོང་ཉིད་མ་རྟོགས་པ་དེ། ཁོ་རེད་ཁོ་རེད་ཁོ་རེད། རྫས་གྲུབ་གོ། དབུ་མ་ཐལ་འགྱུར་བའི་གཞིར་བཟོ་ར། སྟོང་ཉིད་རྟོགས་གི་ཡ། སྟོང་ཉིད་མངོན་སུམ་དུ་རྟོགས་གི་ཡ་འཕགས་ལམ་མེད་ཐལ། དོ་དོ་དོ། དོ་ན་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཟོ། དེ་ནས་རྣམ་མཁྱེན་ཆོས་ཅན། ཁྱོད་ཀྱིས་སྟོང་ཉིད་མ་རྟོགས་པར་ཐལ། ཞུ་བྱ་གི་མ་འདི་ག་རེ་ཨ་ཅེ། དྲང་མོ་ཅི་རེ་ཨ་ཅེ། རེད་ལ། དོན་དམ་པ་ལ་སྟོང་པ་ཉིད་ཡིན་པ་སྟོན་དུ་ཡོད་རེད། དོན་དམ་པར་ནི་ཚད་མ་མེད་པའི་ཕྱིར་དང་། དོན་དམ་པ་ལ་སྟོང་པ་ཉིད་ཡིན་པ་སྟོན་དུ་ཡོད་རེད། མ་རེད། དོན་དམ་པར་ནི་ཚད་མ་མེད་པའི་ཕྱིར་དང་། དབུ་མ་ཐལ་འགྱུར་བའི་གཞིར་བྱུང་བ་རེད། བ་དོན་དམ་པར་ནི་རྟོགས་བྱ་ཡང་མེད་པའི་ཕྱིར། དོན་དམ་པ་ལ་བཏགས་རྒྱུ་མེད་པའི་ཕྱིར། རྟོགས་བྱ་དང་རྟོགས་བྱེད་གང་ཡང་མེད་པའི་ཕྱིར། བཏགས་རྒྱུ་མེད་བཏགས་རྒྱུ་མེད་དོན་དམ་པ། ད་ལྟ་ན་ནམ་ཡང་མ་རྟོགས་པ་དེ། ནམ་ཡང་མ་རྟོགས་པ་དེ་ཅི་ཟེར། མ་རྟོགས་པ་དེར་དོན་དམ་པར་མ་རྟོགས་པ་གང་ཞིག་ཐ་སྙད་དུ་ཡང་མ་རྟོགས་པའི་ཕྱིར། དེ་ཡང་མ་རྟོགས་པའི་ཕྱིར། འོ་ཡ། གང་རྟོགས། དོན་དམ་པ་ལ་མེད་པ་ཡིན་པ་དེ་ཐ་སྙད་དུ་རྟོགས། སྟོང་ཉིད་སྟོང་ཉིད་སྟོང་ཉིད་ཆོས་ཅན། སྟོང་ཉིད། དོན་དམ་པ་ལ་ག་ལ་སྟོང་པ་ཉིད་ཡིན་པ་དེ་ཐ་སྙད་དུ་རྟོགས་ཀྱི་ཡོད། ཨོ་རེད་རེད། འདི་མི་ཚོ་ཨ་ལོ་གཉིས་འདྲ་ཟེར་གོ་བ། ཨོ་ཡ། དོན་དམ་པར་ཀ་བ་སྟོང་པ་ཉིད་ཡིན་པ་དེ་ཐ་སྙད་དུ་རྟོགས་རེད། ཨོ་ཡ། དོན་དམ་པར་ཀ་བ་ཀ་བའི་ངོ་བོར་མ་གྲུབ་པ་དེ་ཐ་སྙད་དུ་རྟོགས་ཤིང་། ད་དེ་ལ་སྟོང་ཉིད་རྟོགས་ཟེར་དགོས་པ་ཡིན་མི་ཤེས། ཨོ་ཁྱོད་དོན་དམ་པར་མ་གྲུབ་པར་རྟོགས་ན་ཁྱོད་སྟོང་ཉིད་དུ་རྟོགས་ཡིན། ཤོར་སོང་། ད་ཁྱེད་རང་ལྟོས་ཨ་ལ། མདོར་ན་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་མདོར་ན་ཡ། ཀ་བ་ཆོས་ཅན། ཁྱོད་ཐ་སྙད་དུ་སྟོང་ཉིད་དུ། རྟོགས་པ་དེར་ཁྱོད་ཡ་ཐ་སྙད་དུ། ཁྱོད་དོན་དམ་པར་མ་གྲུབ་པར། རྟོགས་པའི་ཕྱིར། འོ་ཡ། ཁྱོད་ཐ་སྙད་དུ་ཡ་དོན་དམ་པར་མ་གྲུབ་པར། ཁྱོད་དོན་དམ་པར་མ་གྲུབ་པར་རྟོགས་ན་ཁྱོད་སྟོང་ཉིད་དུ་རྟོགས་པའི། ཨ་ཆོ། ཁྱོད་དོན་དམ་པར་མ་གྲུབ་པར་རྟོགས་ན་ཁྱོད་སྟོང་ཉིད་དུ་རྟོགས་པའི། རྣམ་མཁྱེན་ཆོས་ཅན། ཁྱོད་ཀྱིས་ཀ་བ་སྟོང་ཉིད་དུ་རྟོགས་པ་དེ། འོ་ན་རྣམ་མཁྱེན་ཆོས་ཅན། ཁྱོད་ཀྱིས་སྟོང་ཉིད་རྟོགས་པ་དེ། དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་ཐམས་ཅད། ཨོ་ཡ། རྟོགས་པ་དེར་ཡ། དོན་དམ་པར་མ་གྲུབ་པར་རྟོགས་པའི་ཕྱིར། རེད། ཀ་བ་སྟོང་ཉིད་དུ། ཀ་བ་སྟོང་ཉིད་དུ་རྟོགས་ན་སྟོང་ཉིད་རྟོགས་ཡོད་ཕྱིར། ཀ་བ་སྟོང་ཉིད་དུ་རྟོགས་ན་སྟོང་ཉིད་དུ་རྟོགས་པའི། ཀ་བ་སྟོང་ཉིད་རྟོགས་ན་སྟོང་ཉིད་རྟོགས་ཡོད་ཕྱིར། མདོར་ན་དབུ་མ་ཐལ་འགྱུར་བའི་གཞིར་བཞག་སྟོང་ཉིད་རྟོགས་པ་དེར། རྣམ་མཁྱེན་ཆོས་ཅན། ཁྱོད་ཀྱིས་སྟོང་ཉིད་རྟོགས་པ་དེར། སྤྲོས་བྲལ་རྟོགས་པ་དེར། སྤྲོས་པ་ཁེགས་པ་དེར། སྤྲོས་པ་ཁེགས་པ་དེར་སྤྲོས་བྲལ་རྟོགས་པའི་ཕྱིར། སྤྲོས་བྲལ་རྟོགས་པའི་ཚད་མའི་དགག་བྱ་གང་། དོན་དམ་པ་ལ་ཁོ་རང་སྤྲོས་པ་དེ་བྲལ་བ་ཡིན་པ་རྟོགས་པའི་གོ་བ་རྒྱག་འདྲ་བོ་དེ། འོ་ན་ཀ་བ་སྤྲོས་བྲལ་དུ་རྟོགས་ན་སྤྲོས་བྲལ་རྟོགས་པས་མ་ཁྱབ་པ་དེར་ལྟ་དེ། ཨོ་ཡ། ཀ་བ་སྤྲོས་བྲལ་དུ་རྟོགས་ན་སྤྲོས་བྲལ་རྟོགས་པས་ཁྱབ་རེད་ཨ་ལོ། གཞི་ཀ་བའི་སྟེང་དུ་སྤྲོས་པ་ཁེགས་ན་སྤྲོས་པ་ཁེགས་པས་ཁྱབ། གཞི་ཀ་བ་སྤྲོས་བྲལ་དུ་རྟོགས་པ་ལ་གཞི་ཀ་བའི་སྟེང་དུ་སྤྲོས་པ་ཁེགས་མི་དགོས་པ་དང་། དགོས་མ་རེད། འོ་ན་སྒྲ་མི་རྟག་པ་རྟོགས་པ་ལ་སྒྲ་ཡི་སྟེང་དུ་རྟག་པ་ཁེགས་མི་དགོས་པ་དང་། ག་དེ། དེ་ནི་སྤྲོས་པ་དང་སྤྲོས་པ་དང་ཡོད་བྲལ་བ་དང་སྤྲོས་པ་དང་མ་བྲལ་བ་གཉིས་ཀ་ཡང་དངོས་འགལ་ཡིན་པའི་ཕྱིར། སྤྲོས་པ་ཡོད་མེད་གཉིས་ཀ་དངོས་འགལ་ཡིན་པའི་ཕྱིར། དེ་སྤྲོས་པ་དང་བྲལ་ཟེར་ན་སྤྲོས་པ་མེད་གསུངས་ནི་དོན་དག་ཡིན་པའི་ཕྱིར། དེ་ནས་སྤྲོས་པ་དང་བྲལ་བའི་ཀུན་ཏུ་དང་། བྲལ་ཟེར་ན་མེད་གསུངས་པའི་དོན་དག་མ་ཡིན་པ་དང་། བྲལ་རེ་བྱེད་པ་དེ་མེད་པའི་དོན་དག་མ་ཡིན་པ་དང་རེད་ལོ། སྤྲོས་པ་དང་བྲལ་ཟེར་ན་སྤྲོས་པ་མེད་གསུངས་པའི་དོན་དག་མ་ཡིན་པ་དང་། མ་ཡིན་ན་སྤྲོས་པ་དང་བྲལ་བའི་ཀུན་ཏུ་ཞོག་འོ་དེ་སྤྲོས་པ་ཁེགས་པའི་དོན་དེ་ཡང་དེ་ཡིན་ཕྱིར། ད་ན་སྤྲོས་པ་ཁེགས་པའི་གོ་བ་ཞིག་འོ་ན་དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་སྤྲོས་པ། སྤྲོས་པ་མེད་པའི་ཕྱིར། དབུ་མ་ཐལ་འགྱུར་བའི་ལུགས་གཞིར་བཞག་ན་སྤྲོས་པ་ཡོད་པ་དེ། སྤྲོས་པ་གང་ཡོད། ཐ་སྙད་ཀྱི་སྤྲོས་པ་འདི་ཚོ་ཚང་མ་དགག་བྱ་མ་ཡིན་པ་དེ། ཨ་ནི་ཀ་བ་ཀ་བའི་ངོ་བོར་གྲུབ་པ་དེ་ཚོ་སྤྲོས་པ་ཨེ་རེད་ལ། ཀ་བ་ཀ་བའི་ངོ་བོར་གྲུབ་པ་ཨེ་ཁེགས། ཀ་བ་ཀ་བའི་ངོ་བོར་མ་གྲུབ་པ་ཨེ་རྟོགས། འོ་ན་ ཀ་བ་ཀ་བའི་ངོ་བོར་མ་གྲུབ་པར་རྟོགས་པའི་ཚད་མ་མེད་པར་ཐལ། ཀ་བ་ཀ་བའི་ངོ་བོར་མ་གྲུབ་པར་རྟོགས་པའི་ཚད་མ་ཡོད་པ་ཡིན་པར་ཐལ་ཟེར་གྱི་རེད་ལ། ཨ་དྲན་འགྲོ་བ་ལ། གཞི་ཀ་བའི་སྟེང་དུ་སྟོང་ཉིད་ཕྲ་མོ་རྟོགས་པའི་ཚད་མ་ཡོད་པའི་ཕྱིར། གཞི་ཀ་བའི་སྟེང་གི་སྟོང་ཉིད་ཕྲ་མོ་དེ་ཀ་བ་ཀ་བའི་ངོ་བོར་མ་གྲུབ་པའི་སྟོང་ཉིད་དེ་ལ་འཇོག་དགོས་པ་ཡིན་པའི་ཕྱིར། མདོར་ན། དབུ་མ་ཐལ་འགྱུར་བའི་གཞིར་བཞག་ཡ། ཀ་བ་བདེན་གྲུབ་ཀྱིས་སྟོང་པའི་སྟོང་ཉིད་དང་ཀ་བ་ཀ་བའི་ངོ་བོར་གྲུབ་པའི་སྟོང་པའི་སྟོང་ཉིད་གཉིས་ཀ་ལ་ཕྲ་རགས་ཀྱི་ཁྱད་པར་མེད་ཐལ། འོ་ཡ། ཀ་བ་ཀ་བའི་ངོ་བོར་གྲུབ་པའི་སྟོང་པའི་སྟོང་ཉིད་གཉིས་ཀ་ལ་ཕྲ་རགས་ཀྱི་ཁྱད་པར་ཡོད། ཡོད་རེད་ཨ། ཀ་བ་ཀ་བའི་ངོ་བོར་མ་གྲུབ་པའི་སྟོང་ཉིད་དེ་ལ་སྟོང་ཉིད་ཕྲ་མོ་བཞག་དགོས་པ་ཡིན་པའི་ཕྱིར། ཀ་བ་ཁོ་རང་འདི་ག་རེ་བྱུང་ནས་ད་དོན་དཔྱོད་ཚད་མས་དེ་ཡོང་དུས་ཀ་བ་ཁོ་རང་ཀ་བའི་ངོ་བོ་མ་གྲུབ་པ་དེ་ཀ་བ་རེད། རེད་རེད་རེད། ཏུར་ཏུར་ཏུར་ང་ཏུར་ཟེར་ག་འགྲོ། ཏུར་ཟེར་ག་འགྲོ། ཏུར་ཟེར་ག་འགྲོ། ང་དོན་དཔྱོད་རིགས་པས་དཔྱད་ཡོང་དུས་ཀ་བ་ཀ་བའི་ངོ་བོར་གྲུབ་པ་ཡ། ཁག་པའི་སྟོང་ཉིད་ཕྲ་མོ་ཅིག་རྟོགས་རྒྱུ། དེ་དབུ་མ་ཐལ་འགྱུར་བའི་རྟོགས། ཚ་དབུ་མ་ཐལ་འགྱུར་བའི་ཀ་བ་ཀ་བའི་ངོ་བོར་གྲུབ་པ་ཁག་པ་དེར། ཁག་པ་དེར་ཀ་བ་ཀ་བའི་ངོ་བོར་གྲུབ་པ་བཀག་པའི་སྟོང་ཉིད་ཕྲ་མོ་རྟོགས་པའི་ཕྱིར། ཡ་ལེ། དབུ་མ་ཐལ་འགྱུར་བའི་དགག་བྱ་ཕྲ་མོ་ཀ་བའི་སྟེང་། ད་ཉན་གི་ར།